Have, has, had. Write five lines on my pad. Now let's enjoy this poem. The Wise Old Owl. A wise old owl lived in an oak. The more he saw, the less he spoke. The less he spoke, the more he heard. Why can't we all be like that wise old owl? Picture story. Look at the pictures and tell a story about the talkative tortoise. A tale from the Panchtantra. ད་འདི་ཁ་སང་ཡི་མུ་མཐུད་ནས་ཡིན་པ། Make sentences using the following words ལབ་ར། ཚིག་is དང་are གཉིས་ཚར་བ་བྱས་ར། ཚིག་གྲུབ་བཟོས་བྱས། ད་have དང་has had ལབ་ར། have དང་has གཉིས་ཀྱི་དོན་དག་ག་ལབ་རེད། ཡོད་པ་དེ་ར། ཅ་ལག་ཡོད་པ་དེ། I have a pen. I have a book. ར། ང་དེབ་ཞིག་ཡོད། ང་སྨྱུ་གུ་ཞིག་ཡོད་ལབ་དེ་འདྲ་འགྲོ། ད་have དེ་ག་དུས་བེད་སྤྱོད་བྱེད་རེད། བྱེད་པ་པོ་མང་ཚིག་ཡིན་ན་ར། They have, we have, ཨ་ནི་མི་གཉིས་གསུམ་ག་ཚོད་ཡོད་པ་ཡིན་ན་have ལབ་ར། དེ་ནང་བཞིན་གྱི་I དེ་ལ་མི་ཟེར་དེ་ཡང་I has ལབ་ཆོག་མ། I have ལབ་ར། I ལབ་དེ་སྤྱི་ཚིག་རེད་ར། སྤྱི་ཚིག་ཡིན་པ་ཡིན་ན་ཡང་ཁོ་ལ་བེད་སྤྱོད་ག་རེ་བཏང་བ་རེད། have བཏང་བ་རེད་ར། ཡང་གཅིག་དེ་you ལབ་དེ་ཕ་རོལ་པོ་མི་གཅིག་ཡིན་པ་ཡིན་ན་ཁྱོད་ལ་ལབ་རྒྱུ་ར། འདི་སྐབས་སུ་ལ་ཡང་have བེད་སྤྱོད་ད་ར། you ལབ་དེ་have བེད་སྤྱོད་ར། འདི་ཅི་ཡོད་ཅི། ད་has དེ་ག་རེ། འདི་གི་ལྡོག་ཕྱོགས་དེ་སྤྱི་ཚིག་གི་ཞིག་ར། She, he, ཨ་ནི་ག་རེ་ཟེར། it། ཨ་ནི་མི་གཅིག་འགྲོ་ཡིན་ན་ར། བཀྲ་ཤིས་ཚེ་རིང་འགྲོ་ག་རེ་ཡིན་པ་ཡིན། ཚང་མ་ལ་has has ལབ་བྱས། དེ་ནས་had དེ་ག་ཚོད་སུ་དུས་འདས་པ་དེ་ར། སུ་ཡི་དུས་འདས་པ་རེད། ཁོང་ཚོ་གཉིས་ཀ་ཡི་དུས་འདས་པ་ཆགས་དེ་ར། So ཁོང་ཚོ་གཉིས་ཀ་གི་སྤྱི་ཚིག་དང་མང་ཚིག་ག་ས་མང་ཚིག་ལ་ཡ་དུས་ཙམ་པ་ལ་དུས་འདས་པ་སྐབས་སུ་ལ་འཁོར་ཚིག་རང་གཅིག་རང་གཅིག་ཆགས་དགོས་རེད། had ལ་དེ་ར། དེ་བྲིས་པ་བྱས། ད་had have གཉིས་ཡང་དོན་དག་གཅིག་པ་བྱས་ཡོད་པ་དེ་གོ་ར། གཅིག་དེ་ཡང་གཅིག་ཁ་ལག་ཟ་བ་དང་དེ་འདྲ་ལ་གོ་ཆོག་གི་འདུག I have my breakfast ག་རེ་ཞིག་ར། ཡང་ཁ་སང་རོགས་ཀྱིས་བཤད་ན་I had my ཨ་ནི་breakfast ཞིག་ཅིག་ར། དེ་འདྲ་རོགས་བཤད་ཆོག་ཅིག་དེ་ནས་write five lines on my pad. ད་ཚིག་གྲུབ་ལྔ་བྲིས་ཤོག་ཨ། ཚིག་གྲུབ་ལྔ་མ་རེད་ད། ཐིག་ལྔ་བྲིས་ཤོག་ཨ། line ལབ་ན་དེ་འདྲ་རོ་ར། ད་ཐིག་གཅིག་ནང་ལ་ཚིག་གྲུབ་གཅིག་གཉིས་ལ་ཆོག་རོ། དེ་ཅི་ཡང་ག་རེ། line འགྲོ་ཐིག་དེ་ལྔ་སྒང་ལ་བྲིས་ཤོག་ཨ། On my pad. དེ་ཡ་སུ་གང་བྲིས་པ་རེད། ཉིད་ཀྱི་གཅེས་ནོར་ལ་ར། ར་དེ་ཁྱི་དེ་འདྲ་དེ་འདྲ་རིགས་སྐོར་ལ་བྲིས་ཡ་ཉར་ཡ་དང་མི་དེ་ཚོ་འདི་སྐོར་བྲིས་བྱས། ད་འདི་ཁ་བྲིས་འདྲ་བ་སོ་སོ་མེད་པ་ཡིན་ན་ཡང་ཅིག་འདི་བྱས་ར། རྩོམ་ནི་བྲིས་ར། Now let's enjoy this poem. ད་ང་ཚོ་གིས་འདི་སྙན་ངག་འདི་སྤྲོ་བོ་བྱེད་དགོས་ཨ་ར། སྤྲོ་བོ་བྱས་ནས་ཀློག་དགོས་ཨ་ད་དེ་ར། The wise old owl. Wise ལབ་ན་བློ་གྲོས་ལྡན་པ་དང་ཨ་ནི་མི་མཚམས་མཚམས་ཡང་བཟང་པོ་འགྲོ་ལ་གོ་ཆོག་ད། ད་ད་ལྟ་དེ་ལ་བློ་གྲོས་ལྡན་པ་འགྲོ་གོ་ཆོག་མིན་འགྲོ། མི་བློ་གྲོས་ཅན་ལ་ཡིན་ད། Old ཨ་ནི་owl། Owl ལབ་ན་འུག་པ། འུག་པ་རྒན་གོག་བློ་གྲོས་ཅན་དེ་ཡིས་ར། A wise old owl lived in an oak. Oak ལབ་ན་ཐང་ཤིང་རིགས་འགྲོ་དེ་འདྲ་འདྲ་ཅིག་ལ་ཡོད་ཟེར་ར། ཤིང་སྡོང་གི་མིང་བྱས། དེ་འདྲའི་སྒང་ལ་བསྡད་ཡོད་རེད། དེ་འདྲའི་ནང་བསྡད་ཡོད་རེད། The more he saw. ཁོ་རང་གིས་ག་ཚོད་མང་བ་མཐོང་བའི་སྐབས་སུ་མཐོང་དུས། The less he spoke. ཁོ་ཡི་སྐད་ཆ་ཉུང་བ་ཞིག་རེད། ད་ག་རེ་མཐོང་བ་ལ་ཟེར་མ་ཉུང་ཉུང་འགྲོ་ལ་ཆོག་མེད་འགྲོ། ག་ཚོད་མང་བ་མཐོང་བ་རྐྱེན་མཐོང་བ་ནང་བཞིན་ཁོ་ཡི་ནི་དེ་སྐད་ཆ་ཉུང་བ་ཞིག་རེད། The less he spoke. ཁོ་སྐད་ཆ་ཉུང་བ་བཤད་དུས། The more he heard. ཨ་ནི་ཁོ་ཅི་རེད། ཁོ་ཡག་གོ་གི་རེད། ར། སྐད་ཆ་ཉུང་ཉུང་བཤད་དུས་ཕར་ཕྱོགས་ནས་སྐད་ཆ་ག་རེ་བཤད་ཡོད་མེད་མི་ཤེས་པ་དང་ག་རེ་ནི་ཨམ་ཅོག་ཉན་ཡག་གི་གོ་སྐབས་ཡག་ཡོད་རེད་བ། དེ་གིས་ཡག་གོ་རེད་སྐོར། Why can't we all be like that wise old owl? ང་ཚོས་ཨ་ནི་ཚང་མ་ལོ་ག་རེ་བྱས་ནས་ཁོ་ནང་བཞིན་ད་འདི་ག་ས་འུག་པ་བློ་གྲོས་ཅན་འདི་ནང་བཞིན་གྱི་བྱེད་ཐུབ་ཀྱི་ཡོད་མ་རེད་ང་ཚོ། འདི་ལྟ་འདི་སྐད་ཆ་འདི་ཁ་སང་talkative ལ་ཚིག་ཅིག་ལས་སོ་འདི་ཡིན་གྱི་ར། Talkative ལབ་ན་སྐད་ཅོར་ཚ་བོ་དང་སྐད་ཆ་བཤད་ཡ་དགའ་བོ་ཡོད་མཁན་ཅིག་ཆགས་འདིར། དེ་ནས་picture story པར་རིས་ཀྱི་ལྟ་བྱས་སྒྲུང་བཟོ་ཡ་དེ་རེད་བ། Look at the pictures and tell a story about the talkative tortoise. ད་འདི་སྤུ་གུ་ཆུང་ཆུང་སྒྲུང་འདྲ་བོ་ཅིག་རྒྱ་གར་ནང་དེ་ལ་ཡིན་རྒྱུ་འདྲ་བོ་ཅིག་ཡིན་ས་རེད་བ། ཡང་ཁ་ཆེ་ཞིག་ལ་རེད། པར་རིས་ལ་ལྟ་བྱས་སྒྲུང་བཤད་ཤོག་ག་རེ་སྐོར་ལ། ཨ་ནི་དེ་རུས་སྦལ་སྐད་ཆ་མང་པོ་དེ་ལ་ར། དེ་བྱས་ད་དེ་ཆུང་ཆུང་ཡོད་རེད། དེ་མཐོང་ཡོད་ཀྱི་འདྲ་བོ་ཅིག་ཡོད་རེད། དེ་འཁྱེར་འགྲོ་ཡ་ཅིག་ཡོད་ར། དེ་ཆུ་གཞན་པ་ལ་མཚོ་གཞན་པ་ལ་འཁྱེར་འགྲོ། དེ་བྱས་ནས་དཀྱིལ་མ་ལ་མར་གཡུག་བཞག་འདྲ་བོ་ཅིག་ཡོད། ཡང་སྒྲུང་ཡག་པོ་བྲིས་ཀྱི་མི་འདུག་དེ་ལ་ཡང་ཅིག་ལྟ་ལྟར། འོ་འདི་སྒྲུང་འདི་རེད་བ། Tell ལབ་ན་སྒྲུང་བྱས། འདི་སྒྲུང་འདི་ག་ནས་ལེན་རྒྱུ་རེད། པཉྩ་ཏནྟྲ་ལབ་ཅིག་ཡོད་པ་བྱས། འདི་ནས་ཚུར་ལེན་རྒྱུ།